ཡོ། ད་ཁོ་ཚོ་སྨྱོ་ཚ་ཚ་བྱས་ན་ག་འདྲ་ར་སྟོ། སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་ཨེ། བར་ཤོག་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 ཨེ། བར་ཤོག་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 ཨེ། བར་ཤོག་བར་ཤོག་ངས་ང་རའི་མི་ཚེ་དང་ཤོ་ཞིག་རྒྱབ། ཤོ་ཞིག་རྒྱབ། ཧིབ་ཧོབ་ཤོག་གུ་ག་རེ་སོ་ཞིག་རྒྱབ། སོ་ཞིག་རྒྱབ། གཞུང་ལས་ཁང་གི་སྒོ་ར་རྒྱབ། གཙང་གཙང་གཙང་། ལས་ཀ་ནས་མར་ཐོན། ཨེ། སེམས་གཏིང་གི་ད་ཞོན། ཨེ། ཁ་ཕྱོགས་གསར་པ་ཅིག་ཐོན། ཨེ། ལམ་སང་ཉིན་ན་ཞོན། ཨེ། དུས་དེ་ལོག་པའི་སྲོ་ཅི། དུས་ཀྱི་རྫོགས་པའི་སྲོ་ཅི། དེ་དུས་ངས་ནོར་མེད་པའི་དོན། ཧ་ནག་སེ་ཡོད་ད། ངས་ནམ་རྒྱུན་ད་ག་རང་འཇགས་ཡིན། མི་ང་ཨུ་ཚུགས་ཚ་སེ་ཡོད་རེད། ངས་གནམ་གྲུའི་སྣུམ་འདི་སྤར་ཡིན། བོད་ཀྱི་སྤུ་གུ་པ་བཙལ་ཡོད་རེད། ཕྱི་ལོགས་ཀྱི་གནམ་གཤིས་ལ་ཞེད་དགོས་ཡ་མེད། དུས་ཚོད་ཀྱིས་ང་འགྱུར་ལྡོག་བཏང་མ་ཐུབ། ཕྱི་ལོགས་ཀྱི་གནམ་གཤིས་ལ་ཞེད་དགོས་ཡ་མེད། དུས་ཚོད་ཀྱིས་ང་འགྱུར་ལྡོག་བཏང་མ་ཐུབ། སྡིངས་ཆ་སྒང་ལ་འོད་རྒྱས་པའི་སེའུ་ཟེར་བ་ད་རེད། རེབ་ཤེས་ཚེ་པགས་པ་བཤུས་པའི་སེའུ་ཟེར་བ་ད་རེད། མི་ཁ་ཤས་མེད་ན་མ་ཕྱིན་པའི་སེའུ་ཟེར་བ་ད་རེད། ང་རང་ང་རང་བླ་མ་ཁ་ཁ་ཐུག་པ་ཁ་ལི། སྐར་མ་80་80་ལས་ནས་གི་ཁོ་བི། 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 སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་ཨེ། བར་ཤོག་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 ཨེ། བར་ཤོག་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 ཨེ། བར་ཤོག་བར་ཤོག་ཤོ་རྩེད་མོ་འདི་ན་ཤོ་གཡུག་ཉེ། གཡུག་ཉེ། ཡོད་པའི་ཤོག་གུ་ཤོ་དཀྲུག་ཉེ། དཀྲུག་ཉེ། ཡོད་ཡོད་པ་རེད་ཤག་སྒུག་པས། རྡོ་སྟེང་ཐོག་དེ་ན་ངུ་འདྲེ། ཨེ། མི་ཚེ་འདི་ཞི་མི་ཨར་དོང་ནང་བཞིན་ཕྱིན་པ། ལྷག་པ་ནང་གི་བྱི་ཕི་ཁ་ཕྱོགས་མ་གཉིས་པ། སྤོབས་པ་ནང་གི་བྱི་རིལ་ང་མི་ཁྲོ་ཡས་པ། དེ་ལས་དེ་ཁྱི་ལིང་དམ་པ་བྱས་ན་ཡིན་ཙང་། དེ་རིང་ནས་ཕྱི་ངས་རྒྱུན་དོ་སྟ། དེ་རིང་ནས་ཕྱི་ངས་རྒྱུན་དོ་སྟ། བི་ལིང་བི་ལིང་འདི་ག་ཡ་འཁོན་ཅེ། སི་ལིང་བི་ལིང་འདི་ནས་མ་ཐོན། ལས་ཀྱི་ལག་པའི་སྒང་ནས་ངས་ཤོབ་རྩེད་རེ་ཚུར་ཕོག་རེབ་ཀྱི་ཁྲག་རྩེད་དོན་ཆེན་ངས་བཤད་ཚིག་འདི་ཚུར་གཏོང་། དམིགས་ཡུལ་བརྟན་པོའི་བསམ་འདི་བསྐྲུན་དགོས་དགོས་དགོས། སོ་སོས་སོ་སོའི་ལམ་འདི་བཅོས་ཡོད་ཡོད་ཡོད། ལས་ཀྱི་ལག་པའི་སྒང་ནས་ངས་ཤོབ་རྩེད་རེ་ཚུར་ཕོག་རེབ་ཀྱི་ཁྲག་རྩེད་དོན་ཆེན་ངས་བཤད་ཚིག་འདི་ཚུར་གཏོང་། དམིགས་ཡུལ་བརྟན་པོའི་བསམ་འདི་བསྐྲུན་དགོས་དགོས་དགོས། སོ་སོས་སོ་སོའི་ལམ་འདི་བཅོས་ཡོད་ཡོད་ཡོད། སྐར་མ་80་80་ལས་ནས་གི་ཁོ་བི། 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 སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་སྨྱོ་འཚུབ་འཚུབ་བྱས་བྱས་ཤོ་དཀྲུག་དཀྲུག་གཏོང་ཤིག་བར་ཤོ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 ག་ཨེ། བར་ཤོག་བར་ཤོག